སྤྱི་ལོ་2025 སྤྱི་ཟླ་དང་པོའི་ཚེས་21ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་ལྡི་ལི་བོད་ཁྱིམ་སྡོད་ཁང་དུ་ན་གཞོན་ནུས་སྤེལ་ལས་གཞི་ཚོགས་པ་Empowering the Vision ཡི་གོ་སྒྲིག་འོག་བོད་དང་ལ་དྭགས་ཧི་མ་ལ་ཡའི་ན་གཞོན་སློབ་ཕྲུག་རྣམས་ལ་བསླབ་གསོ་དང་སེམས་ཤུགས་སྤེལ་བའི་བཀའ་སློབ་གསུང་བཤད་གནང་སོང་། དེ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཆུའི་གལ་གནད་དང་ལྷག་པར་བོད་མཐོ་སྒང་གི་རྒྱུག་ཆུ་དེ་བཞིན་འཛམ་གླིང་ཁྱོན་ཡོངས་ཀྱི་བདེ་འཇགས་ཐད་ལ་གལ་འགངས་ཆེན་པོ་ཞིག་ཡིན་པའི་ཁར། རྒྱ་ནག་གཞུང་གིས་བོད་ཀྱི་གཙང་པོ་ཁག་ཏུ་ཆུ་རགས་འཛུགས་སྐྲུན་ཤུགས་ཆེ་བྱེད་བཞིན་པ་སོགས་ཀྱི་གནད་དོན་ཐོག་འགྲེལ་བརྗོད་གནང་བ་དང་སྦྲགས། སྲིད་སྐྱོང་མཆོག་ནས་དེ་སྔོན་ཐའི་ལེན་དང་ཀམ་བོ་ཌི་ཡ་ཕེབས་སྐབས། རྒྱ་ནག་གཞུང་གིས་བོད་ཀྱི་རྒྱུག་ཆུ་རྣམས་ཀྱི་ཐོག་ལ་ཆུ་རགས་འཛུགས་སྐྲུན་དང་བེད་མེད་ལོངས་སྤྱོད་བྱེད་བཞིན་པ་དེ། རྒྱལ་ཁབ་དེ་དག་ནང་དོ་ཕོག་ཤུགས་ཆེ་བྱུང་བཞིན་ཡོད་པ་སོགས་གསལ་སྟོན་གྱིས། ཆུ་མཛོད་དེ་དག་ནི་རྡུལ་ཕྲན་མཚོན་ཆ་ཞིག་ཏུ་ངོས་འཛིན་བྱས་ནའང་ཆོག་པ་ཡིན་ཞེས་འགྲེལ་བརྗོད་གནང་སོང་། So if something happens to that size of a dam, people in Assam and people in Bangladesh are going to be washed away. It's going to have severe human catastrophe. སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་མུ་མཐུད་བོད་ཀྱི་ས་ཁམས་ལོ་རྒྱུས་དང་བོད་ཀྱི་རང་བྱུང་ཁམས་ཀྱི་གལ་གནད་གསལ་སྟོན་གནང་བ་དང་སྦྲགས། བོད་ཀྱི་རང་བྱུང་ཁམས་ཀྱི་གལ་གནད་ནི་རྒྱལ་སྤྱིའི་སྟེང་གསལ་སྟོན་དགོས་གལ་ཆེ་ཞིང་། བོད་པའི་གཞོན་སྐྱེས་རྣམས་ནས་བོད་ཀྱི་གནའ་རབས་ཀྱི་ལོ་རྒྱུས་ཤེས་གལ་ཆེ་བ་ཡིན་ཞེས་འགྲེལ་བརྗོད་གནང་སོང་། To be able to speak to others, people in the foreign offices who are always looking at these matters, right, you have to inform yourself first. If you are not informed, then you will not be able to tell others what they can do for us. ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་དོན་ནས་སྙན་སྒྲོན་ཞུ་གི་ཡོད།